བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨེ་ནི་སླར་ཡང་མཇལ་བ་དེ་ཡ། གུས་པའི་ཀརྨ་ལྷུན་གྲུབ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ད་རིང་ངེད་ཀྱི་ཁ་ཚིག་འདི་གཉིས་ལ་ངེད་ཀྱི་བཤད་དུས། ཨ་ནི་ནེག་སི་ཀྱི་བརྙན་ཐུང་དེ་ངེད་ཀྱི་ཀོ་མེན་བྲིས་རྒྱུ་དེ་ཚོ་ལ་ལན་འདེབས་ཅིག་ཞུ་གི་ཡིན་ཟེར་ལབ་ཡིན་རེད་བ། ད་འདི་ད་རེས་བྱུང་མ་སོང་། ད་རེས་ང་འདི། ད་རེས་ངའི་གློག་བརྙན་འདི་ག་རེ་ཡིན་ན་ང་ཚོ་ལོ་ཆུང་ང་བཟའ་ཚང་ཟིན་མཁན་འདིའི་སྐོར་ལ་ཡང་ངས་ཅིག་བཤད་ན་བསམ། ད་འདི་ཅིག་ག་ར་ང་རང་གི་ལོ་ཆུང་ང་ལ་ཡ་ཅིག་ག་རེ་ཟེར་དགོས་རེད་ད། ད་དགོངས་འཆར་འདྲ་བོ་ཡིན། ཨ་ནི་འབོད་སྐུལ་འདྲ་བོ་ཡིན་རེད་བ། འདི་འདྲས་བྱས་ན་ཡག་པོ་རེད་བསམ་ནས་འབོད་སྐུལ་འདྲ་ཡིན། འདི་བྱས་ནས་ངས་ཅིག་ཞུ་འདོད་བྱུང་སོང་། འདི་ཁ་སང་སྔོན་མ་ངས་འདི་གཉིས་ཀྱི་ཨ་ནི་བཟའ་ཚང་བར་ལ་ཡ་ག་འདྲའི་འཆམ་མཐུན་ག་འདྲའི་བསྡད་དགོས་ཡོད་པ་དང་། དེ་ནས་སོ་སོ་ཁྱོ་ག་ལ་བརྩེ་དུང་ག་རེ་བྱ་བ་འདིའི་སྐོར་ལ་འབྲེལ་བ་འདི་ཆགས་ཀྱི་འདུག་འདི་བྱས་ནས་ངས་ཀྱི་ཨ་ནི་བཟའ་ཚང་ལོ་ཆུང་བ་ཚོ་ལ་ཡ་ཅིག་ཞུ་འདོད་བྱུང་སོང་། ཨ་ནི། ད་གཙོ་བོ་དེ་བཟའ་ཚང་ལོ་ཆུང་ང་ཆང་ས་རྒྱག་བྱས། ཨ་ནི། ད་བྱིས་པ་ཡོད་མཁན་སྤུ་གུ་ཡོད་མཁན་ཚོ་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཁོང་རྣམ་པ་ཚོ་ལ་ཡང་དངོས་གནས་ཀྱི་དཔེ་མི་སྲིད་པའི་ཨ་ནི་ག་རེ་ཟེར་དགོས་རེད། དུས་ཚོད་མ་ནོར་བ་ལ་ཅིག་ཆང་ས་རྒྱབ། མི་ཚེ་སྐྱེལ། སྤུ་གུ་སྐྱེལ། དེ་ཚོ་དཔེ་ཡག་པོ་རེད། བཟང་སྤྱོད་རེད། ངས་འདི་ཚོ་ཡག་ག་རེད། ངས་འདི་ཚོ་སྡུག་ག་རེད་ཟེར་གྱི་མེད་རེད་བ། ཆང་ས་མ་རྒྱག་འདི་ངས་འདི་ཚོ་དེ་འཐུས་ཤོར་ཆོག་གི་རེད་བསམ་གྱི་འདུག་ཆང་ས་རྒྱག་མཁན་ཚོ་ཨ་ནི་སོ་སོ་གི་ད་མི་ཚེ་གི་ལམ་སོ་སོ་གི་ཏག་ཏག་འཁེལ་རེད་བསམ་གྱི་འདུག་རེད་བ། ད་ཡིན་ནའི་ད་འདི་ལ་ཡང་ལམ་མང་པོ་རེད་བ། ཡག་པོ་སྡུག་པོ་མང་པོ་ཡོད་རེད། ཁ་ཤས་བཟའ་ཚང་མཉམ་དུ་བསྡད་ནས་དཀའ་ངལ་མང་པོ་བྱུང་མཁན་དེ་འདྲ་ཡོད་རེད། ཁ་བྲལ་འགྲོ་མཁན་ཡོད་རེད། ཁ་ཤས་བཟའ་ཚང་མཉམ་དུ་བསྡད་ནས་ཡང་ཕུན་སུམ་ཚོགས་པ་དེ་འདྲ་ཆགས་མཁན་ཡོད་རེད། ད་དེ་སོ་སོའི་ལས་དང་བསོད་ནམས་ཀྱི་བག་ཆགས་ཀྱིས་འགྲོ་ཡ་རེད་ར། ཨ་ནི་ད་ངས་གཙོ་བོ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་རེས་ངས་ལོ་ཆུང་ང་ཚོ་ལ་ཡ་བཟའ་ཚང་ཟིན་བསྡད་མཁན། ཨ་ནི་སྤུ་གུ་ཡོད་མཁན་དེ་ཚོ་ལ་ཡ་ངས་ཅིག་ཞུས་ན་བསམས། ད་དེང་སང་ད་རྒྱ་གར་ཡིན་ནའི་དེང་སང་ད་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་མེད་ན་བསམ་གྱི་འདུག་ལོ་ཆུང་ང་ཚོ་གི་བྱེད་སྟངས་དེ་ཚོ་ཞེ་དྲག་ཁྱད་པར་འགྲོ་གི་མི་འདུག་གཅིག་པ་འདྲ་བོ་འགྲོ་གི་འདུག་བསམ་གྱི་འདུག་ངས་ཕྱི་རྒྱལ་བཞུགས་མཁན་དང་རྒྱ་གར་བཞུགས་མཁན་ཚོ་རེད་བ། ག་རེ་ཞུ་འདོད་བྱུང་ཟེར་ན། སྤུ་གུ་ལོ་ཆུང་ཆུང་བྱིས་པ། ཨ་ནི་ལོ་གཅིག་གཉིས། ཡ་ད། ཁ་ཤས་ཁ་ཤས་ད་སྡུག་ག་དེ་ཚོ་ད་སྡུག་ག་སྡུག་ག་དེ་ཚོ་གི་ཕ་མ་དེ་ཚོ་ག་རེ་བྱེད་འདུག་ཟེར་ན། སྤུ་གུ་ཟླ་བ་དྲུག་བདུན་དེ་བ་ནས་ཨ་ནི་སྤུ་གུ་ལ་ཡ་དེ་ཨའི་པེཌ་འདྲ་བོ་དང་དེ་འདྲའི་ཅིག་གི་ཕོན་འདྲ་བོ་དེ་འདྲའི་སྤྲད་ནས་མགོ་གཡོག་ཡ་གི་དེ་འདྲའི་གི་ལུགས་སྲོལ་དེ་ཞེ་པོ་ཅིག་ཆེན་པོ་དར་བསྡད་ཀྱི་འདུག་དེ་ངས་དཔེ་མི་སྲིད་པའི་མ་འོངས་པ་ལ་སྤུ་གུ་ལ་དཔེ་མི་སྲིད་གནོད་ཆེན་པོ་རེད་བསམ་གྱི་འདུག་འདི་ག་ལ་ངས་ཅིག་ཞུ་འདོད་བྱུང་སོང་རེད་བ། ཨ་ནི་ད་ཕྱི་རྒྱལ་ང་ཚོའི་དེ་བ་དང་མིག་མཐོང་ས་ལ་ཡ་ད་ཅིག་ཕྱི་རྒྱལ་ཁག་ལ་ཡོད་མཁན་དེ་ཚོ་མཛད་སྒོ་དང་དེ་འདྲས་ད་ཅིག་ད་དེང་སང་ད་མཛད་སྒོ་འདི་འདྲས་ཤར་ཚོགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ན་ཚ་རྐྱེན་པས་ཀྱི་ད་དེང་སང་སོ་སོ་མང་ཆེ་ནང་འདི་སྐོར་ཞེ་དྲག་ཧ་གོ་མེད་མ་གཏོགས། སྔོན་མ་མཛད་སྒོ་འདི་འདྲས་ཚོགས་པའི་སྐབས་དུ་ག་དུས་ཡིན་ནས་ངེད་ཀྱི་ཕ་མ་ཚོ་དང་སྤུ་གུ་ཚོ་གཉིས་བར་ཅིག་བལྟས་ཡོང་དུས་ཙམ་པ་ནས་སྤུ་གུ་དང་ཕ་མ་གཉིས་བར་དཔེ་མི་སྲིད་པའི་འགལ་བ། དུས་ཚོད་དེ་དཔེ་མི་སྲིད་པའི་ལོགས་ཀ་བཏང་གི་འདུག་དེ་ངས་མང་པོ་ཉམས་མྱོང་ཐོག་ནས་ཞུ་གི་ཡོད་རེད་བ། ཨ་ནི་ཕ་མ་ཚོ་གི་ལམ་སང་སྤུ་གུ་ཚོ་ལ་ཡ་ད་སོ་སོ་ཕ་མ་ཚོ་ཁོ་ར་ཁོ་ར་ཕ་གི་ལ་ཨ་ནི་ཅིག་གི་ད་ངོ་ཤེས་པ་གྲོགས་པོ་གྲོགས་མོ་མཉམ་དུ་ལ་སྐད་ཆ་བཤད་ཡས་ཀྱི་འདོད་པ་དེ་ཤུགས་ཆེན་པོ་ཡོད་དུས། ཁ་ཤས་ཡང་རྟ་རྩེ་ཡ་དང་རྩེད་མོ་རྩེ་ཡ་དང་སྒོར་གཞས་འཁྲབ་པའི་དེ་འདྲ་ལ་དོ་སྣང་ཤུགས་ཆེན་པོ་ཡོད་དུས། ཨ་ནི་སོ་སོ་སྤུ་གུ་དེ་ལ་ཡ་ད་མགོ་གཡོག་ཡས་ཀྱི་དེ་ནས་ཕོན་འདྲ་བོ་དེ་འདྲ་སྤྲད་ཡས་འདྲ་བོ་དང་ཨའི་པེཌ་འདྲ་བོ་སྤྲད་ཡས་འདྲ་བོ་དེ་འདྲ་སྤྲད་ནས་ཨ་ནི་ཁོ་རང་ཁོ་རང་སྤུ་གུ་ཁོ་རང་ཁོ་རང་མགོ་འཁོར་དེ་འདྲས། དེ་ངས་མང་པོ་ཞུ་འདུག་ངས་བལྟས་རེད་བ། མཛད་སྒོ་དང་ག་བ་ཚུགས་ན་སྤུ་གུ་དང་ཚང་མ་མཉམ་དུ་ཡོད་རེད། ཅིག་ལྟ་དང་སྤུ་གུ་ཚང་མ་ག་རེ་བྱེད་ཀྱི་ཡོད་རེད། ཚང་མ་ལག་པ་ལ་ཨའི་ཕོན་ཡོད། ཨའི་ཕོན་ཕོན་ཡོད་རེད། ཡང་མིན་ན་ཨའི་པེཌ་ཡོད་རེད། ཡང་མིན་ན་གང་ལྟར་གེམ་རྩེ་ཅིག་གང་ལྟར་མིག་གི་གནོད་སྐྱེལ་གྱི་ཅ་ལག་ཅིག་ཡོད་པ་རེད། ད་སྤུ་གུ་མང་ཆེ། ད་འདི་གི་སྤུ་གུ་ཧ་ལས་པའི་གི་ད་ནི་སྤུ་གུ་བསམ་པ་དང་རྣམ་དཔྱོད་དང་ཚང་མ་གནོད་ཆེན་པོ་ཞིག་སྐྱེལ་གྱི་ཡོད་རེད་བསམ་གྱི་འདུག་ངས། མིག་དང་མིག་ཡིན་པ་རེད་བ། ད་ཅིག་གཟུགས་པོ་གི་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད་དེ། ད་ཅིག་གི་དེ་ཕོན་དེ་འདྲ་བལྟས་བྱས་དེ་ནས་སྤུ་གུ་གི་ཕྱི་གི་རྣམ་པ་ད་ཅིག་ཕྱི་གི་ཁོར་ཡུག་མཛེས་པོ་དེ་ཚོ་མཐོང་གི་ཡོད་མ་རེད། གང་ཟེར་ཕོན་དེ་ནང་འཛུལ་འཛུལ་བསྡད་ནས་བས། ཨ་ནི་ཁོར་ཡུག་ཕྱི་ལོགས་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་གི་ཡོད་མ་རེད། དེ་འདྲ་ནས་འཛུལ་འཛུལ་ནི། དེ་བཞིན་ངེད་ཀྱི་སྤུ་གུ་ལོ་ཆུང་བ་མང་ཆེ་ངས་དེ་འདྲས་ཀྱི་ཨ་ནི་རྗེས་མ་མ་འོངས་པ་སྤུ་གུ་གི་དཀའ་ངལ་སྤྲད་ཀྱི་རེད་བསམ་གྱི་འདུག་འདི་སྤུ་གུ་དེ་འདྲས་བྱེད་མཁན་རིགས་དེ་ཨ་ནི་རྗེས་མ་འདི་ད་ལྟ་འདི་བྱེད་ཡས་དེ་ལས་འདི་ཕ་མས་ཀྱི་བརྒྱ་ཆ་100་ཕ་མས་ནོར་འཁྲུལ་ལམ་བསྟན་གྱི་ཡོད་རེད། འདི་ཕ་མ་ནོར་འཁྲུལ་འདི་རྗེས་མ་སྤུ་གུ་ཆེན་པོ་ཆགས་དུས་ཙམ་པ་ནས་སྤུ་གུ་ཕ་མ་ལ་ཡ་ལ་སྤྲད་སོང་ན་ཡ་ལ་ཁྱིམ་བསྡད་རྒྱུ་རེད་མ་གཏོགས་ཅིག་གི་དེ་དུས་ངས་སྤུ་གུ་ལ་བཟང་པོ་བྱེད་ཡག་པོ་བྱེད་ཟེར་བཤད་ན་བརྒྱ་ཆ་100་ནོར་བ་རེད་བསམ་གྱི་འདུག་རེད་བ། དངོས་གནས་ལ་ཡིན་རེད་བ། ཨ་ནི་སྤུ་གུ་ཚོ་ལ་ཡ་དུས་ཚོད་དེ་མང་ཆེ་དེའི་སྐབས་ལ་ཡ་ཕར་བཏང་། མགོ་སྐོར་ཡོད་དེ་ལ་བཏང་། སོ་སོ་ཕར་དེ་ཁོ་ར་ཕི་རི་རག་འོང་དུས་ཙམ་པ་ནས་ཨ་ནི་ཅིག་གི་བེད་སྤྱོད་གཞན་དག་བཏང་། དེ་ཕྱིར་ཨ་ནི་སྤུ་གུ་དེ་བེད་ཁོ་ར་བེད་ཨ་ནི། ད་ཕ་མ་དང་སྤུ་གུ་གཉིས་བར་ལ་ངས་དྲང་པོ་བཤད། ད་སྤུ་གུ་ལོ་ཆུང་ང་ཚོ་བཟའ་ཚང་ལོ་ཆུང་ང་ཚོ་ཆང་ས་རྒྱག་མཁན་དེ་ཚོ་ལ་ངས་སྤུ་གུ་ཡོད་མཁན་ལ་དང་པོ་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། དེ་ཚོ་ལ་ངས་དངོས་གནས་སྤུ་གུ་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་ཡོང་བ་དང་མ་འོངས་པ་མི་ཚེ་ནི་ཕུ་ཐག་བཟང་པོ་ཅིག་ཡོང་བ་ཤོག་སྨོན་ལམ་རྒྱག་གི། དང་པོ་དེ་སྤུ་གུ་ཡོད་པ་དེ་གི་བཀའ་དྲིན་གྱིས། སྤུ་གུ་བཟའ་ཚང་ཅིག་དང་སྤུ་གུ་ཅིག་སླེབས་ཚར་དུས་དེ་ཕུན་སུམ་ཚོགས་པ་ཆགས་ཚར་རེད། འོ་དེ་རྟེན་འབྲེལ་བཟང་པོ་རེད། ད་དེ་རྟེན་འབྲེལ་བཟང་པོ་དེ་ལམ་ལོག་པ་ལ་ཁྲིད་དང་མ་ཁྲིད་ལབ་ཡ་དེ་ད་ཕ་མ་འགན་ལེན་དེ་རེད། དེ་ཡིན་ཙང་ནས་སྤུ་གུ་གི་ཕ་མ་ཚོ་གི་སྤུ་གུ་ལ་མང་ཆེ་ཨའི་ཕོན་དང་ཨའི་པེཌ་དེ་འདྲའི་སྤྲད་ནས་མགོ་གཡོགས་ནས་བཞག་གི་ཡོད་ན་ཕ་མ་དེ་གི་བརྒྱ་ཆ་100་ནོར་འཁྲུལ་ཆེན་པོ་བྱེད་ཀྱི་ཡོད་རེད་ད། མ་འོངས་པ་ཕུགས་ལམ་བཀག་གི་ཡོད་རེད་ད། དེ་ཡིན་ཙང་ནས་ད་སྤུ་གུ་བཟང་པོ་ཅིག་དང་མ་འོངས་པ་མི་ཚེ་ནང་སྤུ་གུ་ཡག་པོ་ཅིག་ཆགས་དགོས་བསམ་ན། སྤུ་གུ་དེ་ལ་ཡང་ཡིན་གཅིག་མིན་གཅིག་གི་སྤུ་གུ་ཚོ་ཕ་མ་ཚོ་གི་སྤུ་གུ་དེ་ལ་དུས་ཚོད་བཏང་ཡ་དཔེ་གལ་ཆེན་པོ་རེད། དུས་ཚོད་བཏང་ཟེར་དུས་ཙམ་པ་ནས་སྤུ་གུ་མཉམ་དུ་འགྲོ་ནས་ཅོ་ཀི་ད་འདྲ་བོ་བྱེད་དགོས་མ་རེད། དུས་ཚོད་བཏང་ཟེར་དུས་སྤུ་གུ་དང་མཉམ་དུ་ལ་ག་རེ་རྩེད་མོ་རྩེ་ཡ་ཡིན་ན་རུང་སྤུ་གུ་མཉམ་དུ་སྐད་ཆ་བཤད་ཡ་ཡིན་ན་སྤུ་གུ་ཕྱི་ལོགས་འཆམ་འཆམ་ཁྲིད་ཀྱི་ཡིན་ན་རུང་སྤུ་གུ་གང་ལྟར་སྤུ་གུ་མཉམ་དུ་ལ་འབྲེལ་བ་བྱེད། སྤུ་གུ་མཉམ་དུ་སྐད་ཆ་བཤད། སྤུ་གུ་དང་དུས་ཚོད་མང་སྤུ་གུ་མཉམ་དུ་དུས་ཚོད་མང་བཏང་། ཨ་ནི་གཞན་དག་གི་གྲོགས་པོ་གྲོགས་མོ་དེ་ཚོ་ཕར་བཞག་ཤོག་དེ་ཚོའི་དུས་ཚོད་དེ་ད་ལྟ་མ་རེད། སྤུ་གུ་དང་པོ་གལ་ཆེ་བརྩི་རོགས། ཨ་ནི་གཉིས་ལྡན་ནས་ཨ་ནི་གཅིག་གི་ད་དེ་ཚོ་ཚང་མ་ངེད་ཀྱི་ལོ་ཆུང་བ་ཚོ་ལ་འབོད་ཀྱི་ཡིན། ལོ་རྒན་པ་ཚོ་གིས་དེ་འདྲའི་མུ་མཐུད་ནས་བྱེད་ཀྱི་འདུག་ན་ཞབས་འདྲེན་རེད། གལ་ཆེ་ཡོད་མ་རེད། ཁོ་རང་རྗེས་མ་སྤུ་གུ་སོ་སོ་དཀའ་ངལ་འཕྲད་ཀྱི་རེད་རོ། ཨ་ནི་ལོ་ཆུང་བ་ལ་ད་ངས་འདི་ཞུ་འདོད་བྱུང་སོང་། དེ་འདྲའི་བྱེད་ཀྱི་ཡོད་ན་མ་བྱེད་རོགས་བྱེད་ཟེར་བ། སྤུ་གུ་ལོ་ཆུང་ཆུང་བྱིས་པ་ད་ཟླ་བ་5་6་ནས་བྱས་ལོ་ག་ཚོད་ཨ་ནི་དེ་ཚོ་ཨ་ནི་རྦད་དེ་ཁོ་རང་སྤུ་གུ་དེ་ལ་ཡ་ག་རེ་ཟེར་དགོས་རེད། ཨའི་པེཌ་སྤྲད་དང་ཕོན་སྤྲད་དེ་འདྲ་མ་བྱེད་རོགས་བྱེད་ལབ་ཡ་འདི་བྱས་ན་སྤུ་གུ་འཕྲོ་བརླག་འགྲོ་གི་རེད། ཨ་ནི་སྤུ་གུ་ལ་མིག་ལ་སྐྱོན་བྱེད་ཀྱི་རེད། ཨ་ནི་འཕྲོད་བསྟེན་ལ་སྐྱོན་དང་སྐྱོན། ཨ་ནི་སེམས་ཁམས་ལ་སྐྱོན་བྱེད་ཀྱི་ཡོད་རེད། ཨ་ནི་གཟུགས་པོ་འཚར་ལོངས་ལ་གནོད་བྱེད་ཀྱི་ཡོད་རེད། ད་གང་ལྟར་འདི་ཁོར་ཡུག་ཚང་མ་གནོད་ཆེན་པོ་སྐྱེལ་གྱི་ཡོད་རེད། འདི་ཡིན་ཙང་སྤུ་གུ་མཉམ་དུ་ལ་སྐད་ཆ་བཤད་ཡ་དེ་དཔེ་གལ་ཆེན་པོ་རེད། སྤུ་གུ་མཉམ་དུ་ལ་དུས་ཚོད་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་བྱུང་ན་ད་ལྗིད་ཁོག་འདྲ་བོ་བཀྱགས་སོང་ན། པེ་ཤག་དང་རྒྱུ་དང་དེ་ཚོ་དང་ལས་ཀ་དེ་ཚོ་གལ་ཆེ་བརྩི་གཅིག་ཕྱོགས་གཅིག་བཞག་ཕྱོགས་གཅིག་དེ་སོ་སོ་ནང་གི་སྤུ་གུ་དེ་མི་ཚེ་བཟང་པོ་ཡོང་ཡ་སྤུ་གུ་དེ་མི་ཚེ་ཡག་པོ་ཡོང་ཡ་བསམ་ནས་ཕྱོགས་གཅིག་ལ་བཞག་ནས་ལྗིད་ཁོག་བཀྱགས་ན། ཨ་ནི་ད་ལམ་ཁྲིད་ས་མང་པོ་ཡོད་རེད། བྱུང་ན་ཨ་ནི་ཕ་མ་ཡིན་ནའི་རུང་ད་ཕ་མ་ཟེར་མཁན་དེ་རྒྱུ་དང་དཔལ་འབྱོར་འཚོ་བ་ཟེར་མཁན་དེ་གལ་ཆེན་པོ་རེད། དཀའ་ངལ་འདི་ཡིན་གཅིག་མིན་གཅིག་སོ་སོ་གི་དཀའ་ངལ་འདི་སྒྲུབ་ཐུབ་པ་བྱེད་དགོས་རེད། དེ་ལས་ཡིན་ནའི་ཡང་ང་ཚོའི་གི་ད་སངས་རྒྱས་ཀྱི་ཆོས་ཀྱི་དེ་གི་ག་རེ་ཟེར་དགོས་རེད། རྟེན་འབྲེལ་བསྟོད་པ་དང་རྟེན་འབྲེལ་ཐོག་ནས་ད་ཅིག་ཡོད་རེད་བ། ད་ཅིག་བཏང་སྙོམས་ཀྱི་ཐོག་ནས་ཅིག་ལས་ཀ་གང་ཅིའི་ཐོག་ནས་བྱེད་ན་ངས་བཟང་པོ་སྤུ་གུ་ད་སྤུ་གུ་ཅིག་མཉམ་དུ་ལ་འཚར་ལོངས་སྤུ་གུ་ཞིག་ནང་ལ་ཁྱིམ་ཚང་ལ་ཡོད་ན་སྤུ་གུ་དེ་ལ་དོ་སྣང་ལས་ཀ་ད་སྤུ་གུ་མཉམ་དུ་དུས་ཚོད་མང་བ་བཏང་ཡ་ད་སོ་སོ་སྤུ་གུ་འདྲེ་སྐྱེར་བཏང་བ་སོགས་སྤུ་གུ་ཨིན་ཇི་དེ་འདྲའི་ལག་པ་ལ་འདྲེ་སྐྱེར་བཞག་ཡ་ད་དེ་འདྲ་བྱེད་དུས་སྤུ་གུ་དེ་བོད་སྐད་དེ་ཉམས་ཆག་འགྲོ་གི་ཡོད་བ། ཉམས་ཆག་འགྲོ་བ་མ་ཚད་ཨ་ནི་སྤུ་གུ་དེ་གི་རྣམ་དཔྱོད་དེ་ཨ་ནི་རྦད་ཁོ་ར་དེང་དུས་ཀྱི་རྣམ་དཔྱོད་དེ་ཤུགས་ཆེན་པོ་འཛུལ་གྱི་ཡོད་བ། སོ་སོ་ནང་གི་རིག་གཞུང་ཨ་ནི་གཅེས་འཛིན་བྱེད་ཡས་དང་སོ་སོའི་གི་ཨ་ནི་ལུང་པའི་ཆས་ལུགས་དེ་ཚོ་ཉམས་ཆག་འགྲོ་ཡས་དེ་ཁོ་སོ་སོའི་སྤུ་གུ་ལ་གོ་སྐབས་སྤྲད་དང་མ་སྤྲད་རེད་བ། སྤུ་གུ་ལ་ག་ཚོད་ཀྱི་སོ་སོའི་གི་ལུང་པའི་རྒྱལ་ཁབ་ལུང་པའི་གི་ཆོས་ལུགས་དང་དེ་ཚོ་སྒང་ལ་ཡ་སྐད་དང་རིག་གཞུང་དེ་ཚོ་སྒང་ལ་ཡ་མང་བ་ཅིག་སོ་སོའི་སྤུ་གུ་ལ་ཡ་དོ་སྣང་སྤྲད་འགན་འཁུར་བྱེད་ན་ཨ་ནི་སྤུ་གུ་དེ་གི་རྗེས་མ་སོ་སོ་ཁ་ལ་ཡ་ཁོ་ར་སྤུ་གུ་ཁོ་ར་ཁ་ལ་དེ་འདྲ་སྦྱར་སོང་ན་བོད་སྐད་ཡག་པོ་ཤེས་ཡས་དང་གཅིག་བྱས་བོད་པའི་གི་ཆས་ཀྱི་ལུགས་སྲོལ་དེ་ཚོ་ཤེས་ཡས་དང་། ཕྱི་དང་ནང་གི་དབྱེ་བ་སྤེལ་ཐུབ་ཡ་དང་དེ་འདྲའི་གི་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཚོ་གི་སྒང་ལ་ཡ་དེ་གོ་རྟོགས་སྤེལ་ཐུབ་ཡ་དང་དེ་འདྲའི་གི་ཐབས་ཤེས་བྱེད་ཐུབ་ན་རྗེས་མ་སྤུ་གུ་དེ་བཟང་པོ་ཅིག་དང་སྤུ་གུ་ཡག་པོ་ཆགས་ཏེ་ཐེ་ཚོམ་ཡོད་མ་རེད་རེད་བ། དེ་ཞུ་འདོད་བྱུང་སོང་། ཨ་ནི་ད་ཅིག་ག་ལ་གོ་རེད། ཕྱི་རྒྱལ་ཁག་གི་དེ་ནས་ད་འདྲེ་སྐྱེར་ཟེར་ཡ་དེ་བཏང་ཡ་འདྲ་བ་དང་གཅིག་བྱས་དེ་ནས་ཨའི་ཕོན་དེ་ཨའི་པེ་ཌི་འདྲ་བ་དེ་འདྲའི་སྤྲད་སོགས་ད་དེ་ཚོ་རྐྱང་རྐྱང་བྱས་སོང་ན་ཨ་ནི་སྤུ་གུ་དེ་བོད་སྐད་ཉམས་ཆག་འགྲོ་ཡ་དང་སྤུ་གུ་དེ་གི་དེ་ནས་ཨིན་ཇི་སྐད་ཤུགས་ཆེན་པོ་རྒྱག་ཨིན་ཇི་གི་ལུགས་སྲོལ་ཤུགས་ཆེན་པོ་དར། དེ་ནས་འདི་ག་ལ་ཕ་མས་ག་རེ་ཟེར་དགོས་རེད་ད། ཆས་ལུགས་གཞན་དག་གི་དེ་ནས་འཁྲབ་སྟོན་འདྲ་མི་འདྲ་དེ་ཚོ་ཡར་ཚུར་འཁྱེར་འོང་ན་ནི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་བསམ་གྱི་འདུག་རེད་བ། ད་འདི་ངས་ལོ་ཆུང་ང་ཚོ་ལ་ད་ག་ཟེ་ད་ངེད་ཀྱི་ག་ལ་བོར་ད་འདྲའི་མི་མང་པོ་མཐོང་འོང་དུས་ངས་འདི་ག་ལ་ཞུ་གི་ཡོད་རེད་བ། མཁས་པ་དེ་འདྲ་གང་ཡང་མེད་དྲང་པོ་བཤད་རེད་བ། ད་ང་ཚོ་ལོ་རྒས་པའི་གི་ཉམས་མྱོང་གི་ཐོག་ནས་ངས་དེ་འདྲས་བཤད་ཀྱི་ཡོད། ཨ་ནི་ཁྱེད་རང་ཚོས་ནས་ཡག་པོ་ཅིག་གཟིགས་དང་། སོ་སོའི་སྤུ་གུ་དེ་ཚོ་སྔོན་མ་འཛོམས་པའི་སྐབས་དུ་ག་རེ་བྱེད་ཀྱི་འདུག་ལྟ་དང་། སོ་སོའི་ཕ་མ་གིས་སྤུ་གུ་ལ་ཨའི་ཕོན་སྤྲད་ཀྱི་ཡོད་དམ་མེད། ཨའི་པེ་ཌི་སྤྲད་ཀྱི་ཡོད་མེད་སོ་སོས་དཔྱད་ཞིབ་བྱེད་དགོས་རེད། དཔྱད་པ་བྱེད་རེད་བ། ཨ་ནི་སོ་སོའི་སྤུ་གུ་དེ་འདྲ་སྤྲད་ཀྱི་ཡོད་ན་སོ་སོ་རང་གི་བསམ་བློ་གི་བླ་མ་དཀོན་མཆོག་དྲང་པོ་དྲང་རྐྱང་ཐོག་ནས་བསམ་བློ་བཏང་ནས་ངའི་སྤུ་གུ་དེ་ལ་ཕོན་དེ་སྤྲད་དགོས་རྒྱུ་མཚན་ག་ནས་སྤུ་གུ་དེ་ཁ་བཙུམ་བསྡད་ཀྱི་འདུག་ཟེར་ཡ་འདྲ་བོ། སྤུ་གུ་དེ་རྙོག་དྲ་བཤད་ཀྱི་མི་འདུག་ཟེར་ཡ་འདྲ་བོ། དེ་འདྲའི་བསམ་བློ་དེ་འདྲ་འཁྱེར་ནས་སྤུ་གུ་དེ་ལ་ཕོན་དེ་འདྲ་སྤྲད་ཀྱི་འདུག་ན་དེ་དངོས་གནས་སྤུ་གུ་དེ་འཕྲོ་བརླག་བཏང་གི་ཡོད་རེད། འདི་ང་ཚོ་ངེས་པར་དུ་དྲན་དགོས་རེད། ཧ་གོ་དགོས་རེད། དེ་ཚོ་ཕ་མ་མང་ཅིག་དེང་སང་གཡོ་དང་ལས་ཀ་དང་གཡོ་བྱས་བྱས་ནས་དེ་འདྲས་བྱས་ནས་ཨ་ནི་སྤུ་གུ་ལ་དེ་འདྲས་སྤྲད་ནས་མགོ་གཡོག་གི་འདུག་བ། དེ་ཚོ་སོ་སོ་སོ་མི་ཚེ་འཕྲོ་བརླག་བཏང་གི་ཡོད་རེད་དྲང་པོ་བཤད། ཨ་ནི་སྤུ་གུ་བཟང་པོ་དང་སྤུ་གུ་ཡག་པོ་ཆགས་ཡ་དེ་རང་བཞིན་གྱི་ནམ་ཡང་ཆགས་དཀའ་ལས་ཁག་པོ་རེད། ད་མི་ཕ་མ་ཁོ་རང་བསོད་ནམས་ཆེན་པོ་ཞུ་བསགས་ཡོད་ན་ནི་སྤུ་གུ་དེ་འདྲའི་ཁ་ཤས་རེ་ཟུང་དེ་འདྲ་ཡོང་གི་ཡོད་རེད་མ་གཏོགས་ཅིག་གི་གཞན་སྤུ་གུ་ལ་ཡིན་གཅིག་མིན་གཅིག་སོ་སོའི་གི་དུས་ཚོད་བཏང་ནས་ཕ་མའི་གི་བྱམས་སྐྱོང་དེ་སོ་སོའི་སྤུ་གུ་ལ་ཡ་དུས་ཚོད་བཏང་ནས་སྤུ་གུ་ལ་བཟང་པོ་བྱས་སྤུ་གུ་ལམ་སྟོན་དེ་འདྲས་བྱས་ན་སྤུ་གུ་དེ་བཟང་པོ་དང་སྤུ་གུ་འབྲས་བུ་བཟང་པོ་སྨིན་གྱི་རེད་བསམ་གྱི་འདུག་མ་གཏོགས་གཞན་ད་ག་སེ་གི་སྤུ་གུ་འབྲས་བུ་བཟང་ད་དེང་སང་ངས་དེ་དུས་ངས་གི་ད་ང་རང་ཚོ་གྲོགས་པོ་གྲོགས་མོ་དེ་འདྲ་སྐད་ཆ་ཡར་མར་བཤད་དུས་ངས་མང་པོ་ཞིག་སྐད་ཆ་ཅིག་ཉན་བསྡད་དུས་ཙམ་པ་ག་རེ་བཤད་འདུག་ཟེར་ན་བརྒྱ་ཆ་དེང་སང་དེང་དུས་ཕྱི་རྒྱལ་ཡོད་མཁན་ཕ་མ་ཚོ་གི་བརྒྱ་ཆ་100་ནས་99་དང་ཚེག་99་ག་རེ་ཟེར་གྱི་འདུག་ཟེར་ན། ཕ་མས་སྤུ་གུར་རེ་བ་བྱེད་ཀྱི་མེད་ལབ་འདུག་ད་འདི་ བརྒྱ་ཆ་ཧ་ལམ་199་མང་ཆེ་ལབ་ཀྱི་ཡོད་ས་རེད་དེ། སྤུ་གུ་རེ་བ་མེད་ལབ་ཡ་འདྲ་བོ། སྤུ་གུ་ཁོ་ར་ཁོ་ར་འདི་བྱེད་ད་འདི་དངོས་གནས་ཁོ་ར་ང་ཚོ་ད། འདི་ག་ཟིག་གི་ད་སོ་སོའི་གི་སྤུ་གུ་ལ་ཡིད་ཆེས་མེད་པ་ད་100%ཡིད་ཆེས་མེད་པ་ད་ཐག་ཆོད་འགྲོ་གི་ད། དེ་ལ་བསམ་ན་ཕ་མས་སྤུ་གུར་བྱམས་སྐྱོང་བྱེད་ཀྱི་མེད་པ་བསྟན་དགོས་ད་ངོས་འཛིན་དགོས་ད། གཞན་ཕ་མ་སོ་སོའི་གི་སྤུ་གུ་ལ་བྱམས་སྐྱོང་དངོས་གནས་ཀྱི་100%བྱམས་སྐྱོང་བྱེད་ཀྱི་ཡོད་ན། བརྩེ་བའི་འདུ་ཤེས་དེ་ཤུགས་ཆེན་པོ་ཕ་མ་གི་སྤུ་གུ་ལ་སྤྲད་ཀྱི་ཡོད་ན། སྤུ་གུ་དེ་ནམ་ཡང་ཕ་མ་གཡུག་ཐུབ་ཀྱི་མ་རེད། ཕ་མ་ག་དུས་མཐོང་བ་དང་སེམས་པར་དྲན་གྱི་རེད། ཕ་མ་ཉི་མ་ཁ་ཤས་གཡུག་ཕྱི་ལོགས་འགྲོ་ཟེར་ན་ཕ་མ་དྲན་གྱི་རེད། ད་དེ་ཕ་མའི་བུ་གཉིས་བར་བརྩེ་དུང་ཤུགས་ཆེན་པོ་ཡོད་པའི་རྟགས་དེ་ཡོད་དང་མེད་རེད་ད་དེ། ད་ཕ་མ་ཁོ་ར་དང་པོ་ནས་ཐག་ཆོད་ཁོ་ར་ཡིད་ཆེས་མེད་ད་ཡེ་སྤུ་གུ་བཏང་གི་མ་རེད་ཟེར་ཐག་ཆོད་མཁན་དེ་འདྲས་ཅིག་ད་ཕ་མ་སྤུ་གུ་ལ་བརྩེ་བ་ཁོ་ར་སྤྲད་ཀྱི་ཡོད་མ་རེད་ད། སྤུ་གུ་སོ་ལོ་ཟེར་རེད་ད་ཕྱི་སྐད་ལྟ་བ་འཁྱེར་སྟངས་བྱས་གསོ་སྟངས་གསོ་ལུགས་དེ་ཆགས་བསྡད་ཁོ་ར་ད། དེ་བྱེད་དུས་ཙམ་པ་ནས་དེ་ནས་ད་དེ་ལ་དུས་ཙམ་པ་ད་སྤུ་གུ་རེ་བ་ཁོ་ར་བྱས་མི་འདུག་ད་ལྟ་བ་དེ་ཕ་མའི་ལྟ་བ་ཁོ་ར་བས་ད་ཕྱི་སྐད་ལྟ་བ་དེ་སླེབས་ཚར་འདུག་རེ་བ་མེད་ཡིད་ཆེས་མེད། གསོ་གི་མ་100%ཡིད་ཆེས་ཡོད་ལབ་ཡ་རོགས་དེ་འདྲའི་བསམ་བློ་འཁྱེར་ཚར་དུས་བསམ་བློ་སྐྱོ་བོ་བས་ཕ་མ་ཐོག་ནས་བསམ་བློ་སྐྱོ་བོ་ཡིན་དུས་སྤུ་གུ་ཁོ་ར་དེ་བསོད་ནམས་ཅིག་ག་བ་ཐོབ་གི་རེད་དེ་འདྲས་ཤེས་རོགས། འོ་འདི་ཚོ་ངས་ཐབས་སྐྱོ་བོ་རེད་བསམ་གི་འདུག་དེ་འདྲའི་འདྲ་བོ་བསམ་བློ་ཕ་མ་གིས་སོ་སོའི་སྤུ་གུ་ལ་དེ་འདྲའི་བསམ་བློ་དེ་འདྲའི་མ་ཞིག་འཁྱེར་གི་མེད་ན་ཐབས་སྐྱོ་བོ་རེད། འདི་འགྱུར་བ་གཏང་དགོས་རེད་དྲང་པོ་བཤད། ངས་ཁ་སང་འདི་ཉིད་ལ་བཟའ་ཚང་གི་སྐོར་ལ་དེ་འདྲའི་བཤད་དུས་ཙམ་པ་ནས་ཁ་ཤས་ཀྱིས་བཟའ་ཚང་དེ་ཚོ་སེམས་པ་ལ་དེ་འདྲའི་དོགས་པ་དེ་འདྲའི་ཡོད་ནས་དེ་འདྲའི་བྱུང་གི་ཡོད་ས་རེད། ཡིན་ནའི་ད་དེ་སོ་སོའི་གི་བྱེད་ཀྱི་ཡོད་ན་མ་བྱེད་ན་ཡག་པོ་རེད་བསམ་གི་འདུག་ངས་རེད་བ། ངས་བཟང་དེ་ཚོ་བྱེད་མཁན་དེ་ཚོ་མ་བྱེད་ན་བསམ་ནས་ངས་དེ་ཚོ་བཤད་གི་ཡོད་རེད་བ། བྱེད་ཀྱི་མེད་ན་ནི་རེད་བ། དེ་དོགས་པ་ཟ་དགོས་ཡ་ཡོད་མ་རེད། སོ་སོ་གི་སྡུག་ཅག་བྱེད་མཁན་མེད་ན་ཁ་ཤས་དེ་སོ་སོ་འགན་འཁྱེར་དགོས་རེད། ཁྱོད་རང་ལབ་ཀྱི་ཡོད་མ་རེད། མ་བྱེད་མཁན་ལ་ལབ་ཀྱི་ཡོད་མ་རེད། བྱེད་མཁན་དེ་ཚོ་ལབ་ཀྱི་ཡོད་རེད། བྱེད་མཁན་དེ་ཚོ་མ་བྱེད་ན་ཡག་པོ་རེད་དེ་བཤད་ཀྱི་ཡོད་རེད་བ། དེ་ཡང་ད་ལྟ་ཕ་མའི་གི་བཟའ་ཚང་སྐོར་ལ་ངས་འདི་སྙད་ཀྱི་ལུང་འདྲེན་བརྙན་ཐུང་འདི་སྙད་དེར་བཟོས་ཡོད་རེད། འདི་ལྟ་མེད་ན་འདི་གཟིགས་རོགས་གནང་དང་ཧ་གོ་རོགས་གསལ་བཤད་ག་འདྲ་རེད་དོ་རོགས། དེ་འདྲའི་ར་ཞུ་འདོད་བྱུང་སོང་། དེ་ངེད་ཀྱི་ག་རེ་ན་གི་སེམས་འཚབ་ཐོག་ནས་ཞུ་གི་ཡོད་རོགས། ངེད་ཀྱི་ཕ་མ་འདི་འདི་དང་འདི་ཡིན་ཟེར་ངས་དོ་བདག་མིང་བཏོན་ནས་ངས་བཤད་གི་ཡོད་མ་རེད་དེ། ད་དེ་འདྲའི་བྱེད་མཁན་མང་པོ་ཡོད་རེད། མང་པོ་ཡོད་རེད། ད་སྡིག་པ་བསགས་མཁན་ཤུགས་ཆེན་པོ་རེད། དེང་སང་སྡིག་པ་ཤུགས་ཆེ་དྲགས་རོགས། དགེ་བ་ཤུགས་ཆུང་དྲགས་དུས་ཙང་དགེ་བ་བསགས་མཁན་དཔེ་ཉུང་ཉུང་རོགས། དེ་བྱས་ནས་ངས་ད་སྡིག་པ་བསགས་མཁན་དུ་ངན་སོང་མ་འགྲོ་བའི་དོན་དག་ལ་ངས་སྐད་ཆ་འདི་བཤད་དགོས་པ་ད། དྲང་པོ་བཤད་རོགས། འདི་ངས་ང་ལ་གལ་འདི་ཡོད་མ་རེད། ཁྱེད་རང་ཚོ་ལ་བཤད་ཉན་ན་ཁྱེད་རང་ཚོ་བདེ་བ་རེད། མ་ཉན་ཁྱེད་རང་ཚོ་བདེ་བ་རེད། འདི་ཁྱད་པར་ཁྱད་པར་ཡོད་མ་རེད། འདི་ན་སྐད་ཆ་དེ་རྣམ་དཔྱོད་ལྡན་ལ་སོ་སོ་འདི་འདྲ་བྱེད་ཀྱི་ཡོད་ཀུན་སློང་དང་དོགས་པ་འདི་འདྲ་འདུག་ན་འདི་འགྱུར་བ་བཏང་མ་བྱེད། མ་བྱེད་ད་ཁྱོད་རང་ཁྱོ་ག་འདི་ལ་སྐྱིད་པ་ཡོང་གི་རེད། ཁྱོ་ག་ག་ཚོད་དགའ་ཆེ་ཡོང་གི་རེད། ཁྱོ་ག་ག་ཚོད་དགའ་ཡོང་ན་ནང་གི་བརྩེ་བ་དེ་ཤུགས་ཆེ་འགྲོ་རེད། དེ་ཕྱིར་ངས་ཁྱེད་རང་ཚོ་ལ་བཤད་དགོས་པ་རེད་རོ། གཞན་མ་གཏོགས་ཅིག་གི་འདི་མ་རེད། ཨ་ནི། ད་འོན་ཏེ་རེད། ངེད་ཀྱི་སྤུ་གུ་གཙོ་བོ་ལོ་ཆུང་ཆུང་དེ་ཚོ་ཆང་ས་རྒྱག་མཁན་དེ་ཚོ་ལ་ཡ་ད་ཁོ་རང་ཚོ་སོ་སོ་སྤུ་གུ་དེ་ཚོ་ལ་ཡ་ཅིག་ད་ཁག་ཡོད་མ་རེད། ལོ་ཆུང་ཆུང་སྐབས་དུ་ལམ་སང་སྤུ་གུ་འཚར་ལོངས་བྱེད་སྟངས་དེ་ཚོ་མང་པོ་ཤེས་ཀྱི་མ་རེད། དྲང་པོ་བཤད་ཉམས་མྱོང་ཡོད་མ་རེད་བ། འདི་ག་ཅིག་འདི་གཉེར་ནས་ཕ་མ་ཚོ་ལ་མཉམ་དུ་ལ་ཞེ་དྲག་འབྲེལ་བ་མེད། ཕ་མ་མཉམ་དུ་ལ་བསྡད་ཕ་མ་བསྡད་པའི་སྐབས་དུ་ན་སྤུ་གུ་གིས་ཕ་མ་ལ་དོ་སྣང་མ་སྤྲད། ཕ་མ་ཁ་ལག་བཟོས་སྟངས་དང་འདི་ཚོ་ཕ་མས་བཟོས་ཁ་ལག་བཟོས་བྱས་ཏེ་མིག་སྐོར་ལྟ་གི་མ་རེད་བ། བི་ཌི་ཡོ་ལྟ་སྟེ་ཕོན་ལྟ་ལྟད་མོ་ལྟ་བསྡད་ཤེས་ཀྱི་རེད། ཡག་པོ་ཞིག་མ་རེད་རེད་བ། ད་སོ་སོའི་མི་ཚེ་ཞིག་སྤེལ་འོང་ཙམ་པ་ན་ཨ་ནི་སྐྱེ་དམན་སྤུ་གུ་མཉམ་དུ་རེད། ད་ནི་ཁ་ལག་བཟོ་མ་ཤེས། ད་ཁ་ལག་ག་རེ་བཟོ་ཧ་མ་གོ། དེ་ཚོ་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་ལོ་ཆུང་བ་དེ་ཚོ་སླེབས་བསྡད་ཡོད་རེད། གང་ཡིན་ཟེར་ན་ལོ་ཆུང་དུས་ཡོད་དུས་ཙམ་པ་ནི་སྐྱིད་པོ་བཏང་རེད། སྐྱིད་པོ་བཏང་དུས་ཐོབ་རྒྱག་པའི་དགའ་བོ་འདུག་དགའ་བོ་འདུག་སྤུ་གུ་ཆགས་རེད། སྤུ་གུ་ཆགས་འོང་དུས་ཙམ་པ་ད་བཟའ་ཚང་ཁ་ཐུག་འོང་དུས་ད་བཟའ་ཚང་ཞིག་ཟིན་དགོས་རེད་བ། ད་བཟའ་ཚང་ཟིན་འོང་དུས་ད་དེ་ལ་སོ་སོ་སྤུ་གུ་ལ་ཁ་ལག་བཟོས་ད་ནང་ལོགས་ཀ་ཞིག་བསྡད་དགོས་རེད་བ། འདི་ཞུ་དུས་ཙམ་པ་ནི་ད་ཕ་མ་གཉེན་མ་གི་ཁ་ལག་འདི་ཚོ་ལྟ་ན་ཏག་ཏག་ཡིན་ཟེར་རོ། ཁ་ལག་མེད་ཤི་དེ་ཨ་མ་ཁ་ལག་ད་ལྟ་ཨ་མ་པ་ཕ་གཉིས་བསྡད་ཡོད་ན་བཟོ་དེ་རེད། ད་དེ་ཚོ་སྐད་ཆ་དྲིས་ནས་བཟོ་ཡོད་རེད་བ། དེ་ཚོ་ཨ་ནི་སོ་སོ་ཕ་མ་སོ་སོ་ཆང་ས་མ་བྱས་ཉིན་ནས་དོ་སྣང་སྤྲད་དཔེ་གལ་ཆེན་པོ་རེད་རེད་བ། ངས་གི་མང་པོ་ལབ་ཀྱི་ཡོད་ན་བྱེད་དང་མ་བྱེད་སོ་སོ་གང་ཟག་རེད། གལ་བྱས་ཡོད་མ་རེད། དེ་ལ་སྤུ་བྱས་གལ་ཡོད་མ་རེད་རེད་བ། དེ་ཚོ་ག་ཚོད་ཀྱི་སོ་སོ་ལོ་ཆུང་བ་དེ་ཚོ་གི་སོ་སོ་གི་ཕ་མ་བསྡད་པའི་སྐབས་དུ་ཕ་མ་མཉམ་དུ་ཡོད་པའི་སྐབས་དུ་ཕ་མ་རྩ་ནས་ག་རེ་ཡིན་ན། ད་གཅིག་གི་སློབ་སྦྱོང་གི་དེང་དུས་ཀྱི་སློབ་སྦྱོང་ཕ་མ་ཚོ་གིས་སྦྱང་ཡས་ཡོད་མདོག་ཁ་པོ་མ་རེད། གང་ཟེར་ཕ་མ་ཚོ་སློབ་སྦྱོང་ཞེ་དྲག་ཡོད་མ་རེད་བ། ཡིན་ནའི་ད་གཅིག་གི་ཇེ་ནེ་རལ་སྤྱི་བཏང་གི་རྒྱུན་དུ་ཕན་ཐོགས་ཡས་ཀྱི་ལས་ཀ་བྱ་བ་ག་འདྲས་འདྲ་ཅིག་ན་དེ་ཚོ་ཕ་མ་ཚོས་ལྟ་ན་ཡག་པོ་རེད་བསམ་འདུག་ཕ་མ་ཉམས་མྱོང་ཡོད་རེད། ཕ་མ་ཁོ་རང་ཚོ་གི་སྔོན་མ་དཀའ་ལས་རྒྱག་ཤེས་རྒྱུ་གི་དེ་ཚོ་པུ་ར་དཀའ་ལས་རྒྱག་མཁན་མི་ཅིག་ཕ་མ་ཆགས་ཡོང་དུས་ཕ་མ་དེ་ཚོ་གི་ལ་དེ་ཁ་ལག་བཟོས་སྟངས་རིགས་དང་གང་ཅི་ནང་གི་འགྲོ་སྟངས་རིགས་དང་སྤུ་གུ་ག་ཅི་བདག་པོ་རྒྱག་སྟངས་རོགས་དེ་ཚོ་ཚང་མ་ཕ་མ་སྔོན་མ་རྒན་པ་དེ་ཚོ་ལ་ཉམས་མྱོང་ཆེན་པོ་དཔེ་ཡོད་རེད། དེ་ཚོ་ཚང་ནས་དེ་ཚོ་ནང་བསྡད་ཡོད་སྐོར་དེ་ཚོ་སྦྱངས་ན་ཡག་པོ་རེད། རྗེས་མ་སོ་སོ་མི་ཚེ་སྤེལ་འོང་དུས་ལས་སླ་བོ་ཡོད་རེད། དཀའ་ངལ་དཔེ་སེལ་གི་རེད། ལོ་ཆུང་བ་ཚོ་འདི་ཞུ་འདོད་བྱུང་སོང་། ཨ་ནི། འོ་ད་སྤུ་གུ་ལ་བརྩེ་བ་སྤྲད་དེ་སྤུ་གུ་ལ་བརྩེ་བ་སྤྲད་དཔེ་གལ་ཆེན་པོ། ཡང་བརྩེ་བ་སྤྲད་དུས་ཙམ་པ་ནས་བརྩེ་བ་སྤྲད་སྟངས་ཤེས་དགོས་རེད། ཡང་བརྩེ་བ་སྤྲད་པའི་སྐབས་དུ་ཡང་ནོར་འཁྲུལ་བྱས་ནས་བརྩེ་བ་སྤྲད་མ་འོས་བྱས་ནས་བརྩེ་སྤུ་གུ་འཕྲོ་བརླག་འགྲོ་ནས་བརྩེ་བ་སྤྲད་ལྐུགས་པ་རེད། དེ་བརྩེ་བ་ནོར་རེད། དེ་བྱེད་དུས་ཙམ་པ་ནས་སྤུ་གུ་གཡང་ལ་གཡུག་དགོས་རེད། ད་དུས་ཕ་མ་སྤུ་གུ་གཡང་ལ་ཟ་དགོས་རེད། ཕ་མས་མཉམ་དུ་གཡང་ལ་གཡུག་བཅུག་དགོས་རེད་མཉམ་དུ། འོ་འདི་འདྲ་བྱེད་རྒྱུ་ཡོད་མ་རེད། ཕ་མས་སྤུ་གུ་ལ་བརྩེ་བ་སྤྲད་བརྩེ་བ་དེ་ལམ་བཟང་པོ་ལམ་ཡག་པོ་ནོར་འཁྲུལ་མེད་ས་ལ་སྐྱབས་བཅོལ་རྐྱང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 ་སཔོར་ཊི་བྱེད་དགོས་རེད། ག་རེ་བྱེད་དགོས་ནས་བྱེད་དགོས་རེད། ད་ནོར་འཁྲུལ་བྱེད་ས་དེ་འདྲ་སླེབས་པ་ད་སཔོར་ཊི་བྱས་མ་རེད། ད་དེ་དུས་ཙམ་པ་ནོར་འཁྲུལ་དེ་འདྲ་བཀག་དགོས་རེད། ད་དེ་ལ་བཀག་ས་དེ་ས་མཚམས་ཅིག་རེད། ས་མཚམས་དེ་ཁྱོད་རང་ད་དེ་དུས་ས་མཚམས་དེ་བརྒལ་བཅུག་རྒྱུ་ཡོད་མ་རེད། ས་མཚམས་དེ་རང་བཀག་དགོས་རེད། དེ་དུས་ཙམ་པ་ནས་རྡུང་དགོས་བྱས་ནས་རྡུང་དགོས་རེད། ད་དེ་ཉི་མ་དེ་དུས་ཚོད་སླེབས་ཚར། ད་རྡུང་བའི་དུས་ཚོད་སླེབས་སོང་རྡུང་དགོས་རེད། ད་དུས་ཚོད་སླེབས་ཚར། ད་ དེ་མ་གཏོགས་ཅིག་གཞན་ད་དེ་ནས་ཨ་ནི་རྒས་སོང་ན་དེ་ནས་ཁྱོད་རང་ད་ཕར་བཞག་དེ་ནས་ཁྱེད་སྐུ་བྱེད་དུ་མ་ད་ཁྱོད་རང་ཕ་མ་ངུ་བའི་དུས་ཚོད་སླེབས་ཚར། དེ་ནས་དེ་རྒས་ཚར། ད་ས་མཚམས་རྒས་ཚར། དེ་བྱས་ནས་དེ་བྱས་ས་མཚམས་རྒས་རྒྱུ་ཉིད་མ་རེད། དེ་ལམ་ཁ་བཟང་པོ་དེ་བསྟན་དུས་ཙམ་པ་ལམ་ཁ་ནོར་བ་ཐོག་ཏུ་ན་ཕ་མ་སོ་སོ་སྤུ་གུ་ཡིན་ན་བཀའ་བཀྱོན་བཏང་དགོས་རེད། ནོར་འཁྲུལ་དེ་གསལ་བཤད་བྱེད་དགོས་རེད། འགྲེལ་བཤད་རྒྱག་དགོས་རེད། འདི་འགྲིག་ཡོད་མ་རེད། མ་འགྲིག་པ་དེ་རྒྱུ་མཚན་དེ་འདྲ་རེད། གསལ་བཤད་ཡག་པོ་བྱས་སོང་ན་ཨ་ནི་སྤུ་གུ་དེ་གི་མགོ་ཚོས། སྤུ་གུ་མགོ་ཚོས་སོང་ན་མ་འོངས་པ་འདིའི་རྗེས་ལ་ཁོས་གི་དེ་ནས་མར་ལམ་སྡུག་པ་དེ་འགྲོ་གི་མ་རེད་བསམ་གི་འདུག་རེད་བ། དེ་བཞིན་བཀག་ཡ་ཐབས་ཤེས་བྱེད་དགོས་རེད། རེད་བ། ད་དེ་ནས་འགྲོ་སོང་ན་ཨ་ནི་ཁོ་རང་ལས་རེད། དེ་ཁོ་རང་ལས་བྱེད་མཁན་ཡོད་མ་རེད་ད། རེད་བ། དེ་བྱས་ནས་ཨ་ནི་སོ་སོ་གི་ཕ་མ་གི་སོ་སོ་གི་ཁྲིམས་ཅིག་ཡོད་རེད། འགན་ཅིག་ཡོད་རེད། འགན་དེ་ཏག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 ་འཁྱེར་དགོས་རེད། ཨ་ནི་སྤུ་གུ་ལ་དཔེ་མི་སྲིད་པའི་བརྩེ་བ་སྤྲད་དུས་བརྩེ་བ་དཔེ་བྱམས་སྐྱོང་བཟང་སྤྱོད་དགེ་བའི་ལས་བཟང་པོ་དེ་ཚང་མ་སྤྲད་ཐུབ་ན་ཡག་པོ་རེད་བསམ་གི་འདུག་རེད་བ། ད་རེས་ཨ་ནི་ད་ལོ་ཆུང་བ་ཡིན་ན་པའི་དེང་སང་ཡང་འདྲ་མི་འདྲ་མང་པོ་ཡོད་རེད་བ། མི་རྒན་པ་ཡིན་ན་པའི་ལོ་ཆེན་པོ་སླེབས་ན་པའི་ཡང་ཅིག་གི་སོ་སོ་གི་ཆོས་དང་རིག་གཞུང་རྒྱལ་རབས་དེ་ཚོ་ལ་དོ་སྣང་མེད་མཁན་དེ་ཚོ་གི་གུ་ཤེས་ཀྱི་མི་འདུག་བ། དེ་ནང་བཞིན་ཡང་ལོ་ཆུང་བ་དེ་ཚོ་ཡིན་ན་པའི་ལོ་ཆུང་ཆུང་ཡིན་པ་ཅིག་གང་ཟག་ལོ་ཆུང་ཆུང་ཡིན་པ་ཡིན་ན་རུང་ཡང་ཁོ་རང་གི་བོད་དང་རྒྱལ་རབས་དང་དེ་འདྲའི་སྒང་ལ་བརྩི་བཀུར་བྱེད་མཁན་དོ་སྣང་སྤྲད་མཁན་དེ་ཚོ་གི་ཡང་འགན་ཏག་ཏག་འཁྱེར། སོ་སོ་གི་ག་རེ་ཟེར་དགོས་རེད། ད་རྒྱལ་རབས་ལོ་རྒྱུས་དེ་ཚོ་ཚང་མ་ཏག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 ་སོ་སོ་གི་ལོ་ཆུང་ཆུང་ཕྱི་རྒྱལ་སྐྱེས་ན་པའི་དེ་ཚོ་གི་དོ་སྣང་སྤྲད་ནས་ཡང་བདག་པོ་རྒྱག་མཁན་དེ་འདྲའི་འདུག་བ། དེ་ཡིན་ཙང་དེ་གང་བྱུང་མ་བྱུང་མང་པོ་ཡོད་རེད་བ། ད་ངེད་ཀྱི་འདི་ཡིན་རེད་བ། གཙོ་བོ་ད་ལྟ་ངས་ཞུ་ཡས་འདི། ཨ་ནི་སོ་སོ་ད་ལོ་ཆུང་ང་ཆང་ས་མ་རྒྱག་མཁན་ལོ་ཆུང་ང་འདི་ཚོ་སོ་སོ་ད་ལྟ་ཕ་མ་རྩར་བསྡད་ཡོད་ན་ཕ་མའི་རྩ་ནས་ཨ་ནི་ག་རེ་ཟེར་དགོས་རེད། ནང་གི་ཨ་ནི་ཁ་ལག་བཟོ་སྟངས་དང་དེའི་རིགས་དེ་སྤྱི་བཏང་གི་རྒྱུན་དུ་དགོས་ཡས་གལ་ཆེན་པོ་རེད། དེ་སོ་སོ་སྤུ་གུ་རྗེས་མ་མི་ཚེ་སོ་སོ་འཚར་ལོངས་བྱེད་ཡས་དང་སྲུང་སྐྱོབ་བྱེད་ཡས་ལ་དེ་ཚོ་ཁ་ལག་བཟོ་ཡས་རིགས་དེ་ཤིང་ནགས་ཁེ་བཟང་ཡོད་རེད། དེ་ཚོ་རིགས་དེ་ཚོ་ད་ལྟ་ཕ་མ་ཡོད་པའི་སྐབས་དུ་ཕ་མ་མཉམ་དུ་ལ་ཡ། ཕ་མ་ཁ་ལག་བཟོས་པའི་སྐབས་དུ་ཕ་མ་མཉམ་དུ་རོགས་པ་བྱེད་ཀྱི་བྱེད་ཀྱི། དེ་ཚོ་སྦྱངས་སོང་ན་རྗེས་མ་མ་འོངས་པ་སོ་སོ་ལ་ཕུགས་ལ་སོ་སོ་ལ་ཕན་ཐོགས་ཀྱི་རེད། འདི་ཞུ་འདོད་བྱུང་སོང་། ཨ་ནི་ཆང་ས་རྒྱག་ཚར་རྒྱུ་དེ་ཚོ་གི་ད་ལྟ་སྤུ་གུ་ཡོད་དེ་ངན་དེ་ཚོ་གི་ཨ་ནི་སོ་སོ་གི་སྤུ་གུ་ལ་ཡ་བྱམས་སྐྱོང་བྱེད་སྟངས་དང་དུས་ཚོད་སྤྲད་སྟངས་དེ་ཚོ་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་རོགས་ཅེས་ཞུ་འདོད་བྱུང་སོང་། ད་ད་རེས་ངེད་ཀྱི་གཙོ་བོ་དེ་ཉིད་གཉིས་ཨ་ནི་ངེད་ཀྱི་ལོ་ཆུང་ང་ཚོ་ལ་ཡ་ཞུ་འདོད་བྱུང་སོང་། ཨ་ནི་ཆང་ས་རྒྱབ་ཚར་རྒྱུ་དེ་ཚོ་ད་སྤུ་གུ་ཡོད་མཁན་དེ་ཚོ་སྤུ་གུ་ག་ཚོད་ཡོད་ན་ཡང་སོ་སོ་གི་ལས་དང་བསོད་ནམས་ཀྱི་བག་ཆགས་ཀྱིས་དེ་ནས་ཅིག་གི་སྤུ་གུ་བཟང་པོ་ཡག་པོ་ཡོང་གི་རེད་བསམ་གྱི་འདུག་སོ་སོ་ཐོག་ནས་ཨ་ནི་ད་ཅིག་གི་བྱམས་སྐྱོང་བྱེད་སྟངས་དང་ཨ་ནི་གསོ་སྐྱོང་བྱེད་སྟངས་དང་དེ་ཚོ་སྒང་ལ་དཔེ་མི་སྲིད་པའི་སོ་སོ་ཕ་མ་འགན་འཁྱེར་བའི་ཐོག་ནས་གསོ་སྐྱོང་གནང་རོགས་གནང་ཞུ་ཡས་ཡིན། དེ་ཚོ་གལ་ཆེན་པོ་རེད་རེད་བ། ཨ་ནི་རྒྱུ་དང་དཔལ་འབྱོར་ཟེར་ཡས་དེ་གལ་ཆེན་པོ་རེད། དེ་ནི་རྒྱུ་དང་དཔལ་འབྱོར་ཟེར་ཡས་དེ་ཚོ་གལ་ཆེན་པོ་ཞེ་པོ་བརྩིས་ན་ཨ་ནི་སོ་སོ་ནང་གི་མི་ཚང་སོ་སོ་ཁྱིམ་ཚང་དེ་ལ་བརྡབ་གསིག་ཤུགས་ཆེན་པོ་ཐེབས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་འཚོ་བ་ཐོག་ནས་སོ་སོ་ཟ་ལོ་འཐུང་ལོ་ཞིག་གི་འཚོ་བ་ཞིག་འགྲོ་གི་འདུག་ན་ཨ་ནི་སྤུ་གུ་ལ་དུས་ཚོད་མང་ང་བཏང་སོང་ན་རྗེས་མ་མ་འོངས་པ་སྤུ་གུ་དེ་ཨ་ནི་གསེར་ནང་བཞིན་རེད། གསེར་དེ་བདག་པོ་རྒྱག་ན་གསེར་དེ་གོང་ཡོད་རེད། གསེར་དེ་བདག་པོ་མ་རྒྱག་ན་ཨ་ནི་རྗེས་མ་གསེར་བརླག་སོང་ན་ཕངས་པོ་རེད་བ། དེ་བྱས་ནས་དེ་འདྲའི་འདྲ་བོ་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་ཡིན་ཙང་ཨ་ནི་སོ་སོ་སྤུ་གུ་དེ་གལ་ཆེ་བརྩིས་ནས་སྤུ་གུར་དུས་ཚོད་མང་ང་བཏང་། སྤུ་གུ་ལ་ཡ་ཌེ་ཀེར་བྱུང་ན་ཌེ་ཀེར་མ་བཏང་ན་ཡག་པོ་རེད་བསམ་གྱི་འདུག་ངའི་སྤུ་གུ་གཉིས་ཆ་ཌེ་ཀེར་བཏང་མ་མྱོང་དྲང་པོ་བཤད། སྐྱེ་དམན་ནང་ལ་བསྡད་ནས་སྤུ་གུ་གསོ་སྐྱོང་བྱེད་མཁན་དེ་འདྲ་ཡིན་རེད་བ། ཨ་ནི་འཚོ་བ་ནི་དཀོན་མཆོག་ཐུགས་རྗེ་བཀའ་དྲིན་གྱིས་འགྲིག་འགྲོ་གི་འདུག་ཐེབས་ཆག་ཐེབས་ཆག་བྱས་རེད་བ། ཕྱུག་པོ་གས་ཆགས་ཡ་མེད་ན་ཡག་པོ་ཆགས་ཡ་མེད་ན་འཚོ་བ་འགྲིག་འགྲོ་གི་འདུག་ངས་དྲང་པོ་བཤད། རྗེས་མ་སྤུ་གུ་ཆེན་པོ་ཆགས་སོང་ན་སྤུ་གུ་ཕ་མ་ལ་ཡ་དཀའ་ངལ་འཕྲད་ཀྱི་མི་འདུག་ཕ་མ་ཁོ་ར་སྤུ་གུ་ཁོ་ར་ཚོ་ཡིན་ན་སྤུ་གུ་ཕ་མ་ཚོ་ལ་ཡ་ཕ་མ་ལ་སྙིང་རྗེ་དང་བརྩེ་བ་དེ་སླེབས་ཀྱི་འདུག་རེད་བ། དུས་ཚོད་དེ་ཕ་མའི་དུས་ཚོད་སྤུ་གུ་ལ་མང་བཏང་ན། འོ་དེ་འདྲ་རེ་ཞུ་འདོད་བྱུང་སོང་། མཐའ་མ་ཐག་ཆོད་དེ་ང་ཚོ་ག་རེ་མོ་ག་རེ་ཟེར་ན་ང་ཚོ་མི་ལུས་རྙེད་དཀའ་བ་དེ་ཨ་ནི་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ང་རང་ཚོ་ལ་ཡ་དེ་ནི་བླ་ན་མེད་པའི་དབུ་ཁྲིད་འཕགས་པ་སྤྱན་རས་གཟིགས་ཞི་ལྷ་ཆེན་པོ་དེ་འདྲས་ཅིག་ཉིན་དུས་རྟག་ཏུ་རྟག་པར་རེ་ཞིག་ང་ཚོ་བཀའ་སློབ་གསུང་ཆོས་དེ་འདྲ་གནང་དགོས་རེད། དེ་ཚོ་གལ་ཆེན་པོ་དང་རྩ་ཆེན་པོ་ཡིན་པ་སོ་སོ་གིས་ངོས་འཛིན་ནས་རེད་བ། ཨ་ནི་ཞོགས་ཀས་ཡར་ནམ་ལངས་པ་དང་ཕ་མ་ཚོ་གིས་ཊི་ཝི་ཡར་ཨོན་བྱེད་དུས་ཙམ་པ་ནས་ག་རེ་ཟེར་བ་གཞས་ཞབས་བྲོ་དེ་འདྲ་འདྲ་མི་འདྲ་ཞེ་དྲག་བཏང་བ་ལས། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གསུང་ཆོས་དེ་ཚོ་ཞོགས་ཀས་བཏང་ནས་བཞག་བཞག་ན། སྤུ་གུ་དེ་ཚོ་ཨམ་ཅོག་ལ་ཐོན་འགྲོ་གི་རེད་བ། ཨམ་ཅོག་ཅིག་གོ་སོང་ན། སྐམ་སེ་སྐམ་ད་ཅིག་དེ་འདྲའི་གི་ཞེ་དྲག་གི་མཇལ་གི་དེ་འདྲའི་གི་བསོད་ནམས་མེད་ན། ཡང་ཨམ་ཅོག་ཐོས་སོང་ན་ཐོས་པའི་གི་བསོད་ནམས་དེ་གི་ཡང་བྱིན་རླབས་ཐོབ་པའི་དེ་འདྲ་ཡོད་རེད། དེ་ཡིན་ཙང་ཨ་ནི་ཞོགས་ཀས་ཡར་ནམ་ལངས་དང་ཊི་ཝི་དང་ཅིག་མིའུ་ཟིག་ག་འདྲ་བཏང་ཡོད་དེ་ཚོའི་ནང་ལ་ཡང་རྒྱལ་བ་རིན་པོ་ཆེའི་བཀའ་སློབ་གསུང་ཆོས་དེ་འདྲའི་ཞོགས་ཀས་རྟག་པར་རེ་ཞིག་བཏང་ནས་བཞག་བཞག་ན་ཡག་པོ་རེད་བསམ་གི་འདུག་དེ་ངས་ཚང་མ་ལ་འབོད་སྐུལ་ཡིན། ང་རང་ཚོ་ཕྱི་རྒྱལ་ཡོད་མཁན་ཚང་མ་ལ་ཞོགས་ཀས་ཡར་ནམ་ལངས་དང་ཊི་ཝི་ཨོན་བྱེད་མཁན་ན་ཊི་ཝི་རྒྱལ་བ་རིན་པོ་ཆེའི་གསུང་ཆོས་དེ་འདྲ་བཏང་ནས་དེ་འདྲའི་ཡ་སྐད་ཆ་བཏང་ནས་བཞག་བཞག་ན་འདི་ངེད་ཀྱི་ཏན་ཏན་ནང་ལ་བྱིན་རླབས་ཐོབ་ཀྱི་རེད་བསམ་གྱི་འདུག་དེ་འདྲ་ཅིག་བྱེད་རོགས་ཅེས་འབོད་སྐུལ་ཡིན། འགོད་པ་ཀརྨ་བློ་གྲོས་ད་རིང་ངེད་ཀྱི་ཡུ་ཊུབ་དེ་འདྲའི་འདྲ་ཅིག་ཡིན། ཨ་ནི་རྗེས་མ་ལན་ཚེ་དང་ཏན་ཏན་ངེད་ཀྱི་དེ་སབ་སི་ཀ་རའི་བར་གྱི་ཨ་ནི་ང་ལ་ཀོ་མེན་ཊི་བྲིས་ཡོད་དེ་ཚོ་ག་ལ་ང་ལན་འདེབས་ཞུ་གི་ཡིན། ད་ལན་འདི་ང་གི་ བྱེད་དགོས་བསམ་པའི་བྱེད་ཡས་ཀྱི་འདོད་པ་ཡོད་དེ་ལས་ཡིན་ན་ཡང་ད་རེས་འདི་དང་འདི་གཉིས་ཀྱི་བརྙན་ཐུང་འདི་གཉིས་དང་འབྲེལ་བ་ཡོད་དུས་ངས་ད་རེས་འདི་ག་མུ་མཐུད་ནས་ངས་འདི་བཟོ་བཞག་ཡིན། ལྷན་རྒྱས་ཚོ། འདི་གཉིས་ཀྱི་བརྙན་ཐུང་གཟིགས་མེད་ན་གཟིགས་རོགས་གནང་ཞུ་ཡ་ཡིན། ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ལེ་ཚན་རྗེས་ལ་མཇལ་ཡོང་།